རྩ་བ་བྱང་རྩ་གི་གསུངས་བྱས་པ་ཡིན་ན། གལ་ཏེ་ཆོས་གང་དག་གལ་ཏེ་ཆོས་གང་དག་དང་དངོས་པོ་གང་ལ་ཇི་ལྟར་བརྗོད་པ་འཇུག་པ་བཞིན་དུ་ཆོས་དེ་དག་དང་དངོས་པོ་དེ་ཡི་བདག་ཉིད་དུ་འགྱུར་ན་ནི། འོ་ཞེས་སོགས་ཀྱིས་བསྟན་པ་རེད་ན། ད་ལྟ་བྱང་རྩ་དེ་ཟླ་གྲངས་བྱས་པ་ཡིན་ན། སྡེ་དགེའི་བསྟན་བཅོས་ནང་ཟླ་གྲངས་བྱས་པ་ཡིན་ན་162། ཤོག་གྲངས་བྱས་པ་ཡིན་ན་253་ནང་ཡོང་གི་འདུག་བ། ད་དེ་གི་མ་སྒྲུབ་བྱེད་ཕན་ཐལ་འགྱུར་དུ་བཀོད་པ་ཡིན་ན། ད་དེ་དོན་དག་རྡོག་རྡོག་མ་བཀོད་པ་ཡིན་ན་ངེས་ཆེ་བ་ཡོང་གི་རེད་བ། ད་དེ་རྡོག་རྡོག་འདི་རེད་ན། ལྷ་དབང་ཆོས་ཅན། ཁྱོད་ལ་མིང་མི་འདྲ་བ་དུ་མ་བཏགས་པ་ན། མིང་དུ་མ་ཡོད་པ་ལྟར། ཆོས་ཀྱང་ད་ཆོས་ཀྱང་དུ་མ་ཡིན་པར་ཐལ། ཡིན་པར་ཐལ། ཆོས་མིང་དུ་མ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། འོ་དེ་རེད་དོ། སྒྲུབ་བྱེད་ཕན་པའི་ཐལ་འགྱུར་བཀོད་ན། ལྷ་དབང་ཆོས་ཅན། ཁྱོད་མིང་མི་འདྲ་བ་དུ་མ་བཏགས་པ་ན། མིང་དུ་མ་ཡོད་པ་ལྟར་ཆོས་ཡང་དུ་མར་འགྱུར་བར་ཐལ། འགྱུར་བར་ཐལ། ཆོས་མིང་དུ་མ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་གྲུབ་པའི་ཕྱིར། ད་དེ་གི་ཐལ་བའི་མདོ་དོན་གྱི་སྦྱོར་བ་བཀོད་ཡོང་དུས། ད་སྦྱོར་བ་འགོད་ཚུལ་གྱི་དབང་དུ་བྱས་པ་ཡིན་ན། ལྷ་དབང་ཆོས་ཅན། ཁྱོད་མིང་དུ་མ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཆོས་དུ་མ་མ་ཡིན་པའི་ཕྱིར། ད་ཡང་དག་བཀོད་ན་དེ་རེད་འདུག་ད་བྱང་རྩ་ནས་བཤད་པའི་རིགས་པ་དང་པོ་དེ་དང་། ད་ལྟ་ང་ཚོ་ཐོས་དོན་ནས་བཤད་པའི་རིགས་པ་གཉིས་པ། བསྡུ་བ་ནས་བཤད་པའི་རིགས་པ་གཉིས་པ་གོ་ས་གསུངས་དུས་གནད་ཆེ་བ་རེད་འདུག་བྱང་རྩ་ནས་གསུངས་པའི་གི་རིགས་པ་དང་པོ་དེ་དང་། ཐོས་དོན་ནས་གསུངས་པའི་རིགས་པ་གཉིས་པ། བསྡུ་བ་ནས་བཤད་པའི་རིགས་པ་གཉིས་པ་གོ་ས་གསུངས་གནད་ཆེ་བ་ཆེ་འདུག་ཅེ། ད་བྱང་རྩ་གི་རིགས་པ་གཉིས་པ་དེ། བྱང་རྩ་ཁོ་རང་གི་ཚིག་བཅད་པ་འདི་ལྟར་ན། དེ་ཅི་དངོས་པོ་སྔར་བྱུང་ན། ད་འདི་ལ་ཡ་བྱང་རྩ་ཁོ་རང་ནང་ལ་བྱས་ནས། དེ་ལྟར་ན་ཅི་དངོས་པོ་སྔར་བྱུང་ན་གསུང་གི་འདུག་ད་འགྲེལ་པ་མང་ཆེ་བ་ནང་ལ་བྱས་ན། དེ་ལྟར་ན་དངོས་པོ་སྔར་བྱུང་ན་ཟེར་གྱི་ཅི་དེ་ཡོང་གི་མི་འདུག་ད་ཡིན་ན་དེ་འདྲ་བྱང་རྩ་ཁོ་རང་ནང་ལ་ཅི་དངོས་པོ་སྔར་བྱུང་ན་ཟེར་བའི་ཅི་དེ་ཇ་འགྲེང་བུ་ཅི་རྒྱག་བཞག་འདུག་ད་ཡང་འགྲེལ་པ་ཁ་ཤས་ནང་ལ་དེ་ཅ་གི་གུ་ཅི་ཟེར་ཡ་ནས་ཇ་གི་གུ་ཇི་ཟེར་ཡ་ད་འགྲེང་བུ་དེ་ཡོང་གི་ཡོད་ས་མ་རེད་བ། ཅི་དེ་ཡིན་སོང་ན། དེ་ལྟར་ན་དངོས་པོ་སྔར་བྱུང་ལ་ད་འགྲེལ་པ་ཅི་དངོས་པོ་སྔར་བྱུང་ན་བྱུང་ལ། ཕྱིས་དེ་ལ་ཡང་ནི་ག་ཟེར། ཕྱིས་དེ་ལ་ཡང་དགག་སྒོར་འདུག་པའི་གི་ཚིག་ཉེ་བར་འདོགས་ན་ནི། ད་ཞེས་སོགས་ཀྱིས་ཡོང་གི་འདུག་བ། ད་དེ་གི་མ་ཐལ་འགྱུར་བཀོད་པ་ཡིན་ན། ལྟོས་བདེ་བ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་གོང་དུ་ཆོས་མེད་པར་ཐལ། མེད་པར་ཐལ། ཁྱོད་བུམ་པ་ཞེས་པའི་མིང་འཇུག་པ་འཇུག་བྱེད་རང་གི་མཚན་ཉིད་གྲུབ་པའི་ཕྱིར། སྒྲུབ་བྱེད་ཕན་པའི་ཐལ་འགྱུར་བཀོད་ན་དེ་ཅི། ད་དེ་གི་མདོ་དོན། རང་རྒྱུད་ཀྱི་རྟགས་ཡང་དག་བཀོད་པ་ཡིན་ན། སྦྱོར་བའི་བཀོད་ཚུལ་གྱི་དབང་དུ་བྱས་པ་ཡིན་ན། ལྟོས་བདེ་བ་ཆོས་ཅན། ཁྱོད་མིང་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་ཡང་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པའི་ཕྱིར། དེ་རེད་འདུག་བ། བྱང་རྩ་གི་རིགས་པ་གཉིས་པ་དེ། འོ་ད་བྱང་རྩ་གི་རིགས་པ་གཉིས་པ་དེ། ཨ་ནི། ད་ལྟ་ང་ཚོ་ཆོས་མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པའི་ཕྱིར་ན། ལྟོས་བདེ་བ་ཆོས་བུམ་པ་བུམ་པ་རང་འཇུག་བྱེད་རང་གི་མཚན་ཉིད་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཆོས་ཡོད་པའི་ཞེས་པའི་རིགས་པ་དེ། བྱང་རྩ་ནས་གསུངས་པའི་རིགས་པ་གཉིས་པ་དེ་ཐལ་འགྱུར་གྱི་རིགས་པ་གསུམ་པ། རིགས་པ་གསུམ་དང་། བསྡུ་བ་ནས་བཤད་པའི་རིགས་པ་གསུམ་པོ་གང་དང་ཡང་མི་འདྲ་བ་ཅིག་རིགས་པ་ཅིག་རེད་འདུག་བ། འདི་འདུག་ཅེས། འོ་ན་དེ་བྱས། ད་བྱང་རྩ་གི་རིགས་པ་གསུམ་པ་དེ། བྱང་རྩ་ཁོ་རང་ནང་གསུང་ཡག་གི་ཚིག་བྱས་པ་ཡིན་ན། དེ་ལྟར་ན་གཟུགས་ཞེས་འདོགས་པའི་ཚིག་ཉེ་བར་འདོགས་པ་དེ་མེད་བཞིན་དུ་ཡང་གཟུགས་ཞེས་བྱ་བར་འགྱུར་བའི་ཆོས་དང་། གཟུགས་ཞེས་བྱ་བའི་འགྱུར་བའི་དངོས་པོ་དེ་ལ་གཟུགས་ཀྱི་བློ་འཇུག་པར་འགྱུར་བའི་རིགས་ན། རིགས་ན་མི་འཇུག་སྟེ། ད་ཞེས་སོགས་ཀྱི་དེ་རེད་བཞག་ད་དེ་གི་མ་ཐལ་འགྱུར་བཀོད་པ་ཡིན་ན། དངོས་པོ་ཆོས་ཅན། ཁྱོད་ལ་ནི་གཟུགས་ཞེས་པའི་ཐ་སྙད་སྦྱོར་མི་དགོས་པར་ཐལ། སྦྱོར་མི་དགོས་པར། སྦྱོར་མི་དགོས་པར། དངོས་པོ་ཁྱོད་ལ་གཟུགས་ཞེས་པའི་ཐ་སྙད་སྦྱོར་མི་དགོས་པའི་ཆོས་མཐོང་ཙམ་ནས། དངོས་པོ་མཐོང་ཙམ་ཉིད་ནས་འདི་གཟུགས་སོ་སྙམ་པའི་བློ་སྐྱེ་བར་ཐལ། སྐྱེ་བར་ཐལ། ཁྱོད་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། ཐལ་འགྱུར་དེ་བྱས། ད་དེ་གི་ཐལ་འགྱུར་དེ་གི་མདོ་དོན་གྱི་སྦྱོར་བ་ཡང་དག་བཀོད་པ་ཡིན་ན། རྟགས་ཡང་དག་བཀོད་པ་ཡིན་ན། ད་ང་ཚོ་དངོས་པོ་ཆོས་ཅན། ཁྱོད་ལ་ཡང་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་ཡང་གཟུགས་ཞེས་པའི་ཐ་སྙད་མ་སྦྱོར་བར་སྐྱེ་བོ་སུ་ལ་ཡང་འདི་གཟུགས་འོ་སྙམ་པའི་བློ་སྐྱེ་བ་མེད་པའི་ཕྱིར། རེད་བ། དངོས་པོ་ལ་ཡང་གཟུགས་ཞེས་པའི་ཐ་སྙད་མ་སྦྱོར་གོང་ལ་ཡང་སྐྱེ་བོ་སུ་འདྲ་ཅིག་གིས་གཟུགས་དངོས་པོ་མཐོང་ཡོང་དུས་སྐབས་འདི་གཟུགས་འོ་སྙམ་པའི་བློ་སྐྱེ་གི་མ་རེད་བ། འོ་ན་དེ་གཅིག་ད་བྱང་རྩ་གི་རིགས་པ་གསུམ་པ་དེ་དང་། ཐལ་འགྱུར་གྱི་རིགས་པ་དང་པོ་དང་། བསྡུ་བའི་གི་རིགས་པ་དང་པོ། གོ་ས་གསུམ་པོ་དེ་ཡང་གནད་གཅིག་པ་རེད་འདུག་རིགས་པ་འགྲོ་སྟངས་ཀྱི་འགྲོས་གཅིག་པ་དེ་བྱས། ད་འདི་ང་ཚོ་བྱང་རྩ་ལས་གསུངས་པའི་གི་རིགས་པ་གསུམ་དེ་བྱས། ད་ད་ལྟ་ང་ཚོ་བསྡུ་བ་ནས་བཤད་པའི་རིགས་པ་གསུམ་པོ་དེ། ད་བསྡུ་བ་ནས་བཤད་པའི་རིགས་པ་དང་པོ། ད་ད་ལྟ་ང་ཚོ་བསྡུ་བ་བྱས་པ་ཡིན་ན། བསྡུ་བ་ཟླ་གྲངས་བྱས་པ་169་ནང་ལ་ཡོང་གི་འདུག་བ། ཤོག་གྲངས་བྱས་པ་ནི་ཤོག་གྲངས་28་མགོ་ལ་མ་ཐག་ད་དེ་གི་བསྡུ་བ་གི་ཚིག་བྱས་པ་ཡིན་ན། རིགས་པ་དང་པོ་བསྟན་ཡག་གི་ཚིག་དེ། དེས་ན་ཉེ་བར་འདོགས་པའི་སྔ་རོལ་ན། ཇི་ལྟར་མིང་རྣམ་པར་བཞག་པ་བཞིན་དུ་རྒྱུ་མཚན་ལ་དེ་ཡི་བློ་འབྱུང་བར་འགྱུར་ལ། ད་དེ་ཚིག་ཉུང་ཉུང་བ་དེ་ཡོད་མ། བསྡུ་བ་ནས་བཤད་པའི་རིགས་པ་གསུམ་གྱིས་བསྟན་པའི་རྩ་བ་དེ་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། ད་དེ་གི་མ་སྦྱོར་བ་བཀོད་ཡོང་དུས། ད་ང་ཚོ་ཐལ་འགྱུར་བཀོད་པ་ཡིན་ན། ལྟོས་བདེ་བ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་ནས། ཁྱོད་མཐོང་ཙམ་ཉིད་ནས་བུམ་པའོ་སྙམ་པའི་བློ་འབྱུང་བར་ཐལ། ཁྱོད་བུམ་པ་ཞེས་པའི་མིང་བརྗོད་པ་འཇུག་བྱའི་རང་གི་མཚན་ཉིད་གྲུབ་པའི་ཕྱིར། ད་དེ་གི་མདོ་དོན། སྦྱོར་བ་བཀོད་ཚུལ་གྱི་དབང་དུ་བྱས་པ་ཡིན་ན། མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་བརྗོད་པ་འཇུག་བྱའི་རང་གི་མཚན་ཉིད་མ་གྲུབ་སྟེ། ཁྱོད་མཐོང་ཙམ་ནས་བུམ་པའོ་སྙམ་པའི་བློ་མི་འབྱུང་བའི་ཕྱིར། ད་ད་གིན་ཞུས་པ་ནང་བཞིན་བསྡུ་བ་ནས་བཤད་པའི་རིགས་པ་དང་པོ་དང་། བྱང་ས་ནས་གསུངས་པའི་རིགས་པ་གསུམ་པ་དང་། ཐེག་བསྡུས་ནས་བཤད་པའི་རིགས་པ་དང་པོ་གསུམ་པོ་གནད་གཅིག་པ་ཡིན་པ། འོ་ན་དེ་བྱེད། ད་རིགས་པ་གཉིས་པ་དེ། བསྡུ་བ་ནས་བཤད་པའི་རིགས་པ་གཉིས་པ་དེ། རྒྱུ་མཚན་གཅིག་ལ་ཡང་ཉེ་བར་འདོགས་པ་ཡང་མང་བའི་ཕྱིར་དང་། སྣ་ཚོགས་པའི་ཕྱིར་བདག་མང་པོ་ཐོབ་པར་འགྱུར་བས། ད་རྩ་བ་དེ་རེད། ད་དེ་གི་མ་སྦྱོར་བ་བཀོད་ཡོང་དུས། ཐལ་འགྱུར་བཀོད་ཡོང་དུས། ལྷ་དབང་ཆོས་ཅན། ཁྱོད་ལ་རིགས་འབྱུང་དང་བརྒྱ་བྱིན་སོགས་མིང་དུ་མ་ཡོད་པ་བཞིན་དུ་ཁྱོད་ཀྱང་དུ་མ་ཡིན་པར་ཐལ། དུ་མ་འགྱུར་བར་ཐལ། ཁྱོད་མིང་དུ་མ་འགྱུར་བ་འཇུག་བྱའི་རང་གི་མཚན་ཉིད་གྲུབ་པའི་ཕྱིར། འོ་དེ་བྱས། ད་དེ་གི་མ་སྒྲུབ་བྱེད་འཕེན་པའི་གི་སྦྱོར་བ་ཡང་དག་བཀོད་ཡོང་དུས། ལྷ་དབང་ཆོས་ཅན། ཁྱོད་མིང་དུ་མ་འགྱུར་བ་འཇུག་བྱའི་རང་གི་མཚན་ཉིད་མ་གྲུབ་སྟེ། ཁྱོད་དུ་མ་མ་ཡིན་པའི་ཕྱིར། འོ་དེ་རེད་འདུག་ད་བསྡུ་བ་ནས་བཤད་པའི་ད་གིན་གོང་ནས་ཞུས་པ་ནང་བཞིན་བྱས་ནས་བསྡུ་བ་ནས་བཤད་པའི་རིགས་པ་གཉིས་པ། ཨ་ནི་བྱང་ས་ནས་གསུངས་པའི་རིགས་པ། ག་རེ་ཟེར་དགོས་རེད། རིགས་པ་དང་པོ། རིགས་པ་དང་པོ་བྱས། ཨ་ནི་ཐེག་བསྡུས་ནས་བཤད་པའི་རིགས་པ་གཉིས་པ་ཁོ་ཚང་མ་གནད་གཅིག་པ་ཡིན་པ། བསྡུ་བ་ནས་བཤད་པའི་རིགས་པ་གཉིས་པ། ཐེག་བསྡུས་ནས་བཤད་པའི་རིགས་པ་གཉིས་པ། ཨ་ནི་བྱང་ས་ནས་གསུངས་པའི་རིགས་པ་དང་པོ་ཚང་མ་གནད་གཅིག་པ་བྱས། ད་བསྡུ་བ་ནས་བཤད་པའི་རིགས་པ་གསུམ་པ་དེ། རྩ་བ་བྱས་པ་ཡིན་ན། དེའི་ཕྱིར་ཉེ་བར་འདོགས་པ་རྒྱུ་མཚན་ལ་རག་ལས་པས་མི་རུང་ངོ་ཟེར་ཡ་དེ་རེད། ད་དེ་གི་མ་ཐལ་འགྱུར་བཀོད་པ་ཡིན་ན། མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་བཏགས་པའི་སྒྲ་རྟོག་ལ་རག་མ་ལས་པར་ཐལ། བུམ་པ་ཆོས་ཅན། མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་བཏགས་པ་ལ་ཡང་སྒྲ་རྟོག་ལ་རག་མ་ལས་པར་ཐལ། རག་མ་ལས་ཨ་ན་ཁྱོད་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱའི་རང་གི་མཚན་ཉིད་གྲུབ་པའི་ཕྱིར། ད་དེ་གི་མ་སྦྱོར་བ་བཀོད་ཡོང་དུས་ག་ལ་རྟགས་ཡང་དག་བཀོད་ཡོང་དུས། བུམ་པ་ག་སོགས་མདོ་སྡེ་པ་ཆོས་ཅན། ཁྱོད་བུམ་པ་ཞེས་པའི་མིང་འཇུག་པའི་འཇུག་བྱའི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་བུམ་པ་ཞེས་པའི་མིང་བཏགས་པ་སྒྲ་རྟོག་ལ་རག་ལས་པའི་ཕྱིར། འོ་དེ་རེད་འདུག་བསྡུ་བ་ནས་བཤད་པའི་རིགས་པ་གསུམ་པ་དེ་དང་། ད་བསྡུ་བ་ནས་བཤད་པའི་རིགས་པ་གསུམ་པ་དེ་ཐེག་བསྡུས་ནས་བཤད་པའི་རིགས་པ་གསུམ་དང་བྱང་ས་ནས་བཤད་པའི་རིགས་པ་གསུམ་པ་གང་དང་ཡང་མི་འདྲ་བ་རེད། བྱས་ཙང་ང་ཚོ་ཐེག་བསྡུས་ནང་ལ་དེ་ཡོད་མ་རེད་བ། བྱས་ཙང་བུམ་པ། མདོ་སྡེ་པ་ལ་བུམ་པ་ཞེས་པའི་མིང་བཏགས་པ་ལ་ཡང་སྒྲ་དང་རྟོག་པ་ལ་རག་ལས་དགོས་པའི་སྐད་ཆ་དེ་མེད་བ། འོ་ད་འདུག་སེ་བྱས། ད་དེ་བཞིན་ང་ཚོ་ཡོངས་གྲགས་ཀྱི་ད་ཐེག་བསྡུས་ནས་བཤད་པའི་རིགས་པ་གསུམ་པོ་དེ་ད་དེ་བཞིན་ང་ཚོ་ཡོངས་གྲགས་ནང་སྤྱོད་འཇུག་ནས་བཀོད་པ་དེ་རེད་བ། ཡིན་ན་སྤྱོད་འཇུག་ནས་བཀོད་པ་དེ་ཡང་ད་རིགས་པ་ཡང་དག་ཡིན་ཀྱང་རྟགས་ཡང་དག་ཡིན་ཟེར་ན་ལབ་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོ་སྤྱོད་འཇུག་ནང་ལ་བཀོད་ཡོང་དུས་ག་ལ་ཡང་མདོ་སྡེ་པ་ལ་བུམ་པ་ད་མདོ་སྡེ་པ་ཆོས་ཅན་ཟེར་ཡ་རེད། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་བྱའི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། མདོ་སྡེ་པ་ལ་བུམ་པ་ཞེས་བརྡ་མ་བརྗོད་པའི་སྔ་རོལ་མདོ་སྡེ་པ་མཐོང་ཡོད་ཟེར་ནས་ནི་བུམ་པའོ་སྙམ་པའི་བློ་འབྱུང་དགོས་པ་ལ་དེ་ལྟར་མི་འབྱུང་བའི་ཕྱིར་རིགས་པ་དེ་བཀོད་པ་ཡིན་ན་དེ་རྟགས་ཡང་དག་ཆགས་ཀྱི་མི་འདུག་བ། མི་ཆགས་ཏེ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར་ལབ་ཀྱི་རེད་བ། མདོ་སྡེ་པ་ལ་ཡང་། མདོ་སྡེ་པ་ལ་བུམ་པ་བུམ་པ་ཞེས་སྒྲ་འཇུག་བྱའི་རང་གི་མཚན་ཉིད་གྲུབ་ན། དེ་ལྟར་གྲུབ་ན་ཟེར་བའི་ཕྱོགས་ཆོས་གྲུབ་ཡོད། དེ་ལྟར་གྲུབ་ན་མདོ་སྡེ་པ་ལ་བུམ་པ་ཞེས་པའི་བརྡ་མ་བརྗོད་སྔ་རོལ་ནས་ནི་བུམ་པའོ་སྙམ་བློ་འབྱུང་བ་དེ་ལྟར་མི་འབྱུང་བར་རྟོགས་པ་ལ། མདོ་སྡེ་པ་ལ་ཡང་བུམ་པ་བུམ་པ་སྒྲ་འཇུག་བྱའི་རང་གི་མཚན་ཉིད་མ་གྲུབ་པར་རྟོགས་དགོས་རེད་གསུང་གི་རེད། དེ་རྟོགས་ཟིན་བསྒྲུབ་བྱ་རྟོགས་ཚར་སོང་། ཅེས་དེ་ཡིན་སོང་ཙང་། འདི་ན་ང་ཚོ་སྤྱོད་འཇུག་ནང་ལ་ཚིག་ཟིན་ནས་བཀོད་པ་བྱེད་ཀྱི་ཡོད་ན། རིགས་པ་ཡང་དག་ཡིན་ཀྱང་རྟགས་ཡང་དག་མ་ཡིན་ཟེར་ད་དུས་རྒྱུན་གསུང་སྲོལ་དེ་བྱེད་ཀྱི་ཡོད་རེད་བ། རིགས་པ་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་མ་ཁྱབ། ད་གལ་སྲིད་ང་ཚོ་ཤོད་པ་ནང་བཞིན་བྱས་ནས་ཁྱབ་པ་འཇལ་དགོས་ཀྱི་ཡོད་རེད་བ། ད་ཡིན་ན་འདི་རྟགས་ཡང་དག་བཀོད་ཚུལ་གྱི་ནི་མ། ད་ཡིན་ན་འདི་སྤྱོད་འཇུག་ནང་ལ་མ་བཀོད་སྟངས་དེ་རྟགས་དང་ཐལ་འགྱུར་གཉིས་ཀ་བསྒྲིགས་ནས་བཀོད་པའི་བཟོ་འདྲ་ཡོང་གི་འདུག་དེ་ལྟར་གྲུབ་ན་ཟེར་དུས་ཐལ་འགྱུར་གྱི་དབང་དུ་བྱས་པར་བྱེད། དེ་ལྟར་གྲུབ་ན་འཇུག་བྱའི་རང་གི་མཚན་ཉིད་གྲུབ་པའི་ཕྱིར་ཟེར་ཡ་དེ་རེད་བ། ང་ཚོས་སྦྱོར་བ་བཀོད་ཡོང་དུས་དཔེར་ན་ཐལ་འགྱུར་བཀོད་པ་ཡིན་ན། རིགས་པ་དང་པོ་དེ་ལ་ཡང་ག་རེ་བཀོད་དགོས། མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི། འོ་རེད། ཁྱོད་མིང་དུ་མ་ག་ཟེར། ང་ཚོ་ཐལ་འགྱུར་བཀོད་སོང་ན། མདོ་སྡེ་པ་ལ་བུམ་པ་ཞེས་པའི་བརྡ་མ་བརྗོད་སྔ་རོལ་ནས་བུམ་པའོ་སྙམ་པའི་བློ་འབྱུང་བར་ཐལ། ལབ་ཀྱི་རེད་བ། འབྱུང་བར་ཐལ། དེ་ལྟར་གྲུབ་ན་ཟེར་ནས་ཁྱོད་ལ་བུམ་པ་བུམ་པ་ཞེས་སྒྲ་འཇུག་བྱའི་རང་གི་མཚན་ཉིད་གྲུབ་པའི་ཕྱིར། འོ་དེ་ཐལ་འགྱུར་བཀོད་ཅིག་ད་ཐལ་འགྱུར་དེ་གི་ལྡོག་དོན་བཀོད་ཡོང་ནས་མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་སྒྲ་འཇུག་བྱའི་རང་གི་མཚན་ཉིད་མ་གྲུབ་སྟེ། ཁྱོད་བུམ་པ་ཞེས་པའི་མིང་བརྡ་མ་བརྗོད་པའི་སྔ་རོལ་ནས། ཁྱོད་མཐོང་ཡོད་ཟེར་ནས་ནི་བུམ་པའོ་སྙམ་པའི་བློ་མི་འབྱུང་བའི་ཕྱིར། ད་རྟགས་ཡང་དག་བཀོད་ན་དེ་བཀོད་དགོས་ཀྱི་འདུག་མདོ་སྡེ་པ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་སྒྲ་འཇུག་བྱའི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་བརྡ་མ་བརྗོད་པའི་སྔ་རོལ་ནས་ཁྱོད་མཐོང་ཡོད་ཚེ། འདི་ནི་བུམ་པའོ་སྙམ་པའི་བློ་མི་འབྱུང་བའི་ཕྱིར། ད་ང་ཚོས་རྟགས་ཡང་དག་བཀོད་ན། ད་དེ་ག་ནང་བཞིན་གྱི། ང་ཚོ་རིགས་པ་གཉིས་པ་དེ་ཡང་མར་བཀོད་སོང་ན། ལྷ་དབང་ཆོས་ཅན། ཡང་ན། ཁྱོད་རིགས་འབྱུང་དང་བརྒྱ་བྱིན་དང་གྲོང་འཇུག་ལ་སོགས་པའི་མིང་དུ་མ་འབྱུང་བ་འཇུག་བྱའི་རང་གི་མཚན་ཉིད་མ་གྲུབ་སྟེ། ཨ་ནི་གང་ཟག་གཅིག་རྒྱུ་ཐ་དད་པ་དུ་མ་འབྱུང་བ་མེད་པའི་ཕྱིར། འོ་དེ་རེད་བ། རིགས་པ་གསུམ་པར་བྱེད། ཐེག་བསྡུས་ཀྱི་རིགས་པ་གསུམ་པར་བྱེད། ད་རིགས་པ་བཞི་པ་བཀོད་པ་ཡིན་ན། རྟགས་ཡང་དག་བཀོད་པ་ཡིན་ན། རྗེ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས་ཆོས་ཅན། ཉེར་སྦས་ཉེར་སྦས་ཞེས་པའི་མིང་འཇུག་པ་འཇུག་བྱའི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། གང་ཟག་གཉིས་པོ་དེ་རྒྱུ་གཅིག་ཏུ་འགྱུར་བ་མེད་པའི་ཕྱིར། ད་མ། ཚུལ་གསུམ་གྱི་རྟགས་ཡང་དག་བཀོད་ན་དེ་འདྲ་ཞིག་བཀོད་ཡ་འདུག་ ཡིན་ན་སྤྱི་དོན་ཁོ་རང་ནི་སྒྲ་སོར་བཞག་བྱས་པ་ཡིན་ན་དེ་ཁོ་ཐལ་བ་དང་ཐལ་འགྱུར་དང་རྟགས་བསྡོམས་པའི་བཟོ་འདྲ་ཅིག་མར་བཀོད་པའི་བཟོ་འདྲ་ཅིག་རེད་འདུག་བ། ད་དེ་ཡང་ང་ཚོས་མར་ཡང་རྟགས་གསལ་བཏང་པ་ཡིན་ན་ཚིག་འབྲུ་སྟངས་བྱས་པ་ཡིན་ན་ཁོ་རིགས་པ་ཡང་དག་ཡིན་ཀྱང་རྟགས་ཡང་དག་མ་ཡིན་གསུངས་བཞག་ན་ཁོ་དེ་འདྲའི་འགྲོ་གི་འདུག་བ། འོ་ད་ད་གང་ད་ལྟ་འདི་བྱང་ས་ནས་གསུངས་པའི་རིགས་པ་གསུམ་དང་། ཐེག་བསྡུས་ནས་གསུངས་པའི་རིགས་པ་གསུམ། ཨ་ནི་བསྡུ་བ་ནས་གསུངས་པའི་གི་རིགས་པ་གསུམ་བྱས་ན་རིགས་པ་དགུ་པོ་དེ། རྩ་བའི་ཁོ་རང་དངོས་བསྟན་ནས་བྱས་པ་ཡིན་ན་ཐལ་འགྱུར་ཆགས་ཀྱི་འདུག་བ། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དགུ་དེ་བྱས། ད་ཐལ་བའི་ལྡོག་དོན་དེ་ལ་ཡང་ཚུལ་གསུམ་སྒྲུབ་བྱེད་ཀྱི་རྟགས་དགུ་དེ། འོ་དེ་ལ་བརྟེན་ནས་ད་གིན་ལེགས་བཤད་སྙིང་པོ་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོ་ད་ལྟ་དེ་རེད་བ། ག་རེ་ཟེར་དགོས་རེད། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་སྒྲུབ་པའི་རིགས་པ། ད་ང་ཚོ་འོ་དེ་དེ་འདྲ་ཅིག་རེད་འདུག་བ། མ་གཏོགས་བཞིན་ད་ང་ཚོ་ཨ་ལས་དང་པོ་ལེགས་བཤད་སྙིང་པོ་ཁོ་རང་མ་གཞི་ཀློག་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཐེག་བསྡུས་ལས་ཀྱང་གཞན་དབང་ཀུན་བཏགས་ཀྱི། གཞན་དབང་ངོ་བོ་ཀུན་བཏགས་པའི་བདག་ཉིད་དེར་སྣང་བ་དེ་ཡི་བདག་ཉིད་མ་ཡིན་པ་ཅི་དངོས་ཤེ་ན། ཅེས་དྲི་བ་བཀོད་པའི་ལན་དུ་མིང་གིའང་རིགས་བློ་མེད་ཅིང་། མུ་བཞི་དག་མ་ངེས་དེ་ཡི་བདག་ཉིད་དམ། བདག་འབྲས་འགལ་བ་འགྲུབ་པ་ཉིད། ཞེས་གསུངས། ད་རིགས་པ་དང་པོ་དེ་རེད་བ། དེ་ལ་ཆོས་དེ་ཡི་བདག་ཉིད་དུ་འགལ་བས་ཞེ་ན། གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་ཚུལ་གོ་སླ་བར་གྱུར་ན། ལྟོས་ཟླ་བ་བུམ་པ་ཞེས་པའི་བུམ་པའི་ཐ་སྙད་ཀྱི་གཞིའམ་གནས་ཡིན་པ། ལྟོས་ཟླ་བའི་གནས་ལུགས་སམ་རང་གི་མཚན་ཉིད་ཀྱིས་གྲུབ་ན། འོ་ན་དེ་བརྡ་ཡི་དབང་གིས་མ་སྦྱར་བར་འགྱུར་ལ། དེ་ལྟར་ན་བརྡ་ཡོད་ཅིང་བློ་ཡང་བརྡ་ལ་མི་ལྟོས་པས། བུམ་པ་མིང་མ་བཏགས་པའི་ཕ་རོལ་ལྟོས་ཟླ་བ་ལ་བུམ་པའོ་སྙམ་པའི་བློ་སྐྱེ་བར་འགྱུར་རོ། ད་ང་ཚོ་དོགས་གཅོད་བྱེད་པ་ཡིན་ན་ད་གིན་ང་ཚོ་དེ་རེད་བ། བྱང་ས་གི་རིགས་པ་གཉིས་པ་དང་སྦྱར་ནས་དོགས་གཅོད་བྱེད་པ་ཡིན། བྱང་ས་གི་རིགས་པ་གཉིས་པ་གི་རྟགས་བཀོད་ཡོང་དུས་ག་ལ་ཡ། དཔེར་ན་ལྟོས་ཟླ་བ་ཆོས་ཅན་ཟེར་གི་རེད་བ། ཁྱོད་ལ་བུམ་པ་ཞེས་པའི་མིང་གི་བ་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། མིང་མ་བཏགས་པའི་ཕ་རོལ་ཏུ་ཁྱོད་ཡོད་པའི་རྟགས་དེ་བཀོད་རེད་བ། ད་མིང་མ་བཏགས་པའི་ཕ་རོལ་ཏུ་ཁྱོད་ཡོད་པ་ཡིན་ན། དཔེར་ན་ལྟོས་ཟླ་བ་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་ཕ་རོལ་ཏུ་ལྟོས་ཟླ་བ་ཡོད་པར་ཐལ། ཡོད་ན་དེ་འདྲ་ཡི་ལྟོས་ཟླ་བ་ཆོས་ཅན། བུམ་པ་ཡིན་པར་ཐལ། བུམ་པ་མ་ཡིན་པར་ཐལ་ལབ་ན། བུམ་པ་ཡིན་ལབ་ཐུབ་ཀྱི་མ་རེད། བུམ་པ་མ་ཡིན་ན་ཁྱོད་བུམ་པ་ཡིན་པར་ཐལ། ཡིན་ན་ཁྱོད་བུམ་པ་རྟོགས་པའི་བློ་ཡོད་པར་ཐལ། ཡོད་ན་ཁྱོད་བུམ་པ་རྟོགས་པའི་བློ་ཡོད་ན་ཁྱོད་བུམ་པ་འཛིན་པའི་རྟོག་པ་ཡང་ཡོད་པར་ཐལ། ལྟོས་ཟླ་བ་ལ་བུམ་པ་མ་བཏགས་པའི་བུམ་པ་ཞེས་པའི་མིང་མ་བཏགས་པའི་ཕ་རོལ་ཏུ་ལྟོས་ཟླ་བ་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། རེད་བ། རྗེས་དཔག་ཚད་མ་ཡོད་པའི་ཕྱིར། དེ་རྟོགས་པའི་རྗེས་དཔག་ཚད་མ་ཡོད་པའི་ཕྱིར། ཡོད་ན་ཁྱོད་དེ་རྟོགས་པའི་རྗེས་དཔག་ཚད་མ་ཡིན་ན་ལྟོས་ཟླ་བ་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་ན་ལྟོས་ཟླ་བ་བུམ་པའོ་སྙམ་པའི་བློ་འབྱུང་བ་ཡོད་པར་ཐལ། ཡོད་ན་ད་གིན་ང་ཚོ་འདི་ཐེག་བསྡུས་ཀྱི་རིགས་པ་དང་པོ་འདི་ལ་ཡང་བྱས་ན་བུམ་པའི་མིང་མ་བཏགས་པའི་ཕ་རོལ་ན་ལྟོས་ཟླ་བ་ལ་བུམ་པའོ་སྙམ་པའི་བློ་སྐྱེ་བར་འགྱུར་རོ་ཟེར་དུས་ག་ལ་ཐལ་བ་བཀོད་པ་རེད་བ། ད་ང་ཚོ་རྟགས་ཡང་དག་བཀོད་ན་རྒྱུ་ཆོས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་ཕ་རོལ་ཏུ་འདི་ནི་བུམ་པའོ་སྙམ་པའི་བློ་སྐྱེ་བ་མེད་པའི་རྟགས་བཀོད་དགོས་རེད། འདུག་སེ་བྱས་ནས། དེ་ག་ནང་བཞིན་དཔེར་ན་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་ཐ་སྙད་མ་བྱས་པའི་ཕ་རོལ་ཏུ་གཟུགས་སུ་རུང་བ་ཡོད་དམ་མེད་ཟེར་ན། ད་ཡོད་པ་དེ་འདྲ་ང་ཚོ་བྱང་ས་གི་རིགས་པ་གཉིས་པ་དེ་གིས་འགྲུབ་ཚར་སོང་། གཟུགས་སུ་རུང་བ་ཆོས་ཅན། ཁྱོད་ལ་ཡང་གཟུགས་ཞེས་པའི་སྒྲ་འཇུག་པ་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། བྱང་ས་གི་རིགས་པ་གཉིས་པ་བཀོད་སོང་ན། ཁྱོད་ལ་ཡང་གཟུགས་ཞེས་པའི་མིང་མ་བཏགས་ཕ་རོལ་ཏུ་ཁྱོད་ཡོད་པའི་རྟགས་བཀོད་དགོས་རེད། ཡོད་ན་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་ཐ་སྙད་མ་བྱས་པའི་ཕ་རོལ་ཏུ་གཟུགས་ཡོད་པ། གཟུགས་སུ་རུང་བ་ཡོད་པར་ཐལ། ཡོད་ན་དེ་གཟུགས་སུ་རུང་བ་དེ་གཟུགས་ཡིན་པའི་ཕྱིར། ཡོད་ན་དེ་གཟུགས་སུ་རུང་བ་གཟུགས་རྟོགས་པའི་བློ་ཡོད་པར་ཐལ། གཞི་གྲུབ་ན་རྗེས་དཔག་ཚད་མ་གཞལ་བྱ་ཡིན་པས་ཁྱབ་པའི་ཕྱིར། བྱས་ན་དེ་རྟོགས་པའི་རྗེས་དཔག་ཚད་མ་ཡོད་པར་ཐལ། དེ་རྟོགས་པའི་རྟོག་པ་ཡོད་པར་ཐལ། ཡོད་ན་དེ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་ན་དེ་འཛིན་པའི་རྟོག་པ་ཡོད་ན་དེའོ་སྙམ་པའི་བློ་ཡོད་པར་ཐལ། ཡང་མཁས་པ་ཁ་ཤས་ཀྱིས་གཟུགས་སུ་རུང་བ་གཟུགས་འཛིན་པའི་རྟོག་པ་ཡོད། ཡིན་ན་དེ་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་ཐ་སྙད་མ་བྱས་པའི་ཕ་རོལ་ཏུ་དེ་གཟུགས་སུ་རུང་བ་གཟུགས་འོ་སྙམ་པའི་བློ་སྐྱེ་གི་མ་རེད། དེ་གཟུགས་འོ་སྙམ་པའི་བློ་མ་ཡིན། དེ་འདྲའི་ཡང་ཁྱད་པར་ཤེས་གནང་གི་འདུག་བྱས་ཙང་འདི་ལ་དོགས་གཅོད་གནང་པ་ཡིན་ན། འོ་དེ་འདྲ་བྱས་ནས་ཕར་གནང་ཡ་འདུག་བ། ད་གཉིས་པ་དེ་ལ་རིགས་པ་གཉིས་པ་དེ། དོན་གཅིག་ཉིད་དོན་གྱི་བདག་ཉིད་མང་པོ་འགལ་བས་འགྲུབ་པ་ནི། ད་རིགས་པ་གཉིས་པ་དེ་རེད་བ། ཕྱོགས་སྔ་ལྟར་ན་དོན་གཅིག་ལ་བརྒྱ་བྱིན་དང་དབང་པོ་དང་གྲོང་འཇུག་ལ་སོགས་པའི་མིང་དུ་མ་བརྗོད་པ་དེ་དངོས་པོའི་དབང་གིས་འཇུག་དགོས་ལ། རྟོག་པ་ལ་ཇི་ལྟར་སྣང་བ་དེ་བཞིན་དུ་དངོས་པོ་ལ་གནས་པའི་དོན་དུ་མ་འགྱུར་རོ། ད་འདི་ལ་ཡང་ང་ཚོ་དེ་གའི་རིགས་པ་དེ་རེད་བ། ཐེག་བསྡུས་ཀྱི་རིགས་པ་གཉིས་པ་དེ། ལྷ་དབང་ཆོས་ཅན་ཟེར་བ་ར། ཁྱོད་ལ་རིགས་འཇུག་དང་བརྒྱ་བྱིན་གྲོང་འཇུག་ལ་སོགས་པའི་མིང་དུ་མ་བརྗོད་པ་ཉིད་ཁྱོད་རང་གི་མཚན་ཉིད་མ་གྲུབ་སྟེ། གང་ཟག་གཅིག་ཡུལ་དུ་འདོད་པ་དུ་མར་འགྱུར་བ་མེད་པའི་རྟགས་བཀོད་རེད་བ། ཁྱོད་ན་རྟོག་པ་ལ་ཇི་ལྟར་སྣང་བ་ལྟར་དེ་བཞིན་དུ་དངོས་པོ་ལ་གནས་པ་ཡིན་ན་ཁྱོད་དུ་མར་འགྱུར་རོ། ལེགས་བཤད་སྙིང་པོའི་ཚིག་ནང་ལ་བཞིན། རྟོག་པ་ལ་ཇི་ལྟར་སྣང་བ་དེ་བཞིན་དུ་དངོས་པོ་ལ་གནས་པའི་ཕྱིར། དོན་དེ་དུ་མར་འགྱུར་རོ་ཟེར་གྱི་འདུག་བ། བྱས་ན་དེ་ཡིན་ན་ང་ཚོ་དཔེར་ན། རྟོག་པ་ལ་ཡང་དཔེར་ན་ང་ཚོ་དོན་གཅིག་དང་ལྡན་ང་ཚོ་དེ། ལྷ་དབང་ལ་ཡང་རིགས་འཇུག་དང་བརྒྱ་བྱིན་དང་གྲོང་འཇུག་ལ་སོགས་པ་མིང་བཏགས་ཀྱི་ཡོད་རེད་བ། མིང་བཏགས་པ་ནང་བཞིན་རྟོག་པ་ལ་ཡང་བརྒྱ་བྱིན། ལྷ་དབང་དང་བརྒྱ་བྱིན་དང་རིགས་འཇུག་དང་གྲོང་འཇུག་ལ་སོགས་པའི་རྟོག་པ་ཐ་དད་དུ་སྣང་བར་ཐལ་ཟེར་ན། རེད་བ། རྟོག་པ་ཐ་དད་སྣང་བ་དང་རྟོག་པ་ཐ་དད་སྣང་བ་ནང་བཞིན་གྲུབ་པ་ཡིན་ན་དུ་མར་འགྱུར་ནོ་ཐལ་བ་དེ་བཀོད་པ་རེད། བྱས་ན་དེ་ཡིན་སོང་ན་རྟོག་པ་ལ་ཡང་དོན་གཅིག་ལ་ཟེར་ནས་ལྷ་ཡི་དབང་པོ་བརྒྱ་བྱིན་དེ་ལ་ཡང་རིགས་འཇུག་དང་གྲོང་འཇུག་ལ་སོགས་པའི་མིང་དུ་མ་བཏགས་པ་ནང་བཞིན་བྱས་ནས་ཁོ་དུ་མར་སྣང་བ་ཡིན། སྣང་བ་དེ་ཅིག་གྲུབ་སོང་ན། དུ་མ་ཆགས་འགྲོ་གི་རེད་ཟེར་དུས། ད་རྟོག་པ་ལ་ཡང་ཐ་དད་དུ་སྣང་བར་ཐལ། རྟོག་པ་ཐ་དད་སྣང་ཟེར་ན་དེ་ཐ་དད་ཡིན་པར་ཐལ་ཟེར་ན། རེད་བ། བརྒྱ་བྱིན་ལ་ཡང་གྲོང་འཇུག་དང་རིགས་འབྱུང་དང་ཨ་ནི་ག་ཟེར་བ་རེད། དབང་པོ་ལ་སོགས་པའི་མིང་ག་ཟེར་ཐ་དད་དུ་སྣང་བ་ནང་བཞིན་བྱས་ནས་ཐ་དད་ཡིན་པར་ཐལ་ལབ་ན། ཐ་དད་ཡིན་པར་རྟོག་པ་ཐ་དད་དུ་སྣང་བའི་ཕྱིར། རེད་བ། སྣང་ཚུལ་སོ་སོའི་རྟོག་པ་ལ་ཡང་སྣང་ཚུལ་ཐ་དད་དུ་ཡོད་པ་ཡིན་ན་གང་། གཅིག་དང་ཐ་དད་ལྡོག་པ། གཅིག་ལྡོག་པ་ཐ་དད་ཟེར་ཡ་རྟོག་པ་ལ་ལྡོག་པ་ཐ་དད་དུ་སྣང་བ་ཡིན་ན་ཐ་དད་ཆགས་འགྲོ་གི་རེད། ཅེས་དེ་ཡིན་ཙང་ཐ་དད་ཡིན་པར་ཐལ། ཐ་དད་ཡིན་ལབ་པ་ཡིན་ན། ཐ་དད་ཡིན་ལབ་པ་ཡིན་ན་དོན་གཅིག་ལ་ཡ་ད་གི་རེད་བ། དོན་གཅིག་ལ་ཡ་ག་རེ་ཟེར་དགོས་རེད། ལྷ་ཡི་དབང་པོ་བརྒྱ་བྱིན་དེ་ལ་དོན་གཅིག་པོ་དེ་ལ་ཡ་རིགས་འབྱུང་དང་བརྒྱ་བྱིན་དང་གྲོང་འཇུག་ལ་སོགས་པའི་དབང་པོ་ལ་སོགས་པའི་གི་ཁོ་ཐ་དད་སྣང་བ་ནང་བཞིན་ཐ་དད་བཞག་གི་ཡིན་ན། ད་དེ་ལས་དོགས་གཅོད་ག་རེ་ཡོང་གི་འདུག་ཟེར་ན་བ་ན། གཞན་སེལ་དང་དགག་པ་གཉིས་ལ་ཡང་རྟོག་པ་ལ་ཡང་ཐ་དད་དུ་སྣང་བར་ཐལ། སྣང་བ་ནང་བཞིན་ཐ་དད་ཡིན་པར་ཐལ། མཚུངས་པའི་ཕྱིར། དེ་ག་ནང་བཞིན་ང་ཚོ་བསིལ་ཟེར་ཅན་དང་འོད་དཀར་ཅན་ཟླ་བ་ཟེར་ཡ་ཚང་མ་ལྡོག་པ་ཐ་དད་རེད་དམ་མ་རེད། རེད་བ། ད་ཐ་དད་ཡིན་ཟེར་གྱི་ཡིན་ན་གཞན་སེལ་དང་དགག་པ་གཉིས་ཐ་དད་ཡིན་པར་ཐལ། མ་ཡིན་པར་ཐལ། གཅིག་ཡིན་པའི་ཕྱིར། གཞན་སེལ་དགག་པ་ནི་གཅིག་ཡིན་པའི་ཕྱིར། ཡིན་པར་ཐལ། ཁོ་དོན་དུ་ལ་རྣམ་པར་ཤེས་པའི་ཚེ་དགག་པའི་རྣམ་པ་ཅན་ཤེས་པའི་མཚོན་བྱ་ཡིན་པའི་ཕྱིར། ང་ཚོ་ལྡོག་པ་ཅན་གཉིས་བཞག་དགོས་རེད་བ། དོན་དུ་ལ་རྣམ་པར་དགག་པའི་རྣམ་པ་ཅན་ཤེས་པའི་མཚོན་བྱ་ཡིན་ན་དགག་པ་དང་གཅིག་ཡིན་པས་ཁྱབ་ཟེར་དགོས་རེད། ཁྱབ་ན་གཞན་སེལ་ཆོས་ཅན། དགག་པ་དང་གཅིག་ཡིན་པར་ཐལ། ཡིན་པར་དོན་དུ་ལ་རྣམ་པར་ཤེས་དགག་པའི་རྣམ་པ་ཅན་ཤེས་པའི་མཚོན་བྱ་ཡིན་པའི་ཕྱིར། རེད་བ། ཡིན་པར་ཐལ། གཞན་སེལ་གྱི་མཚན་ཉིད་ཀྱང་ཡིན་ལ་ཟེར། ཞེས་གསུངས་པའི་ཕྱིར། དོགས་གཅོད་གནང་གི་འདུག་བ། ཅེས་འདི་ཡིན་སོང་ཙང་གཞན་སེལ་དང་དགག་པ་གཉིས་ཡང་ལྡོག་པ་ཐ་དད་བཞག་གི་ཡིན་ན་ཡང་འདི་ལྡོག་པའི་ཆ་མཉམ་དང་འགལ་འགྲོ་གི་འདུག་བ། འོ་དེ་ག་རེ་བཞག་དགོས་ཀྱི་ཡིན་མིན་སྐོར་ལ་ཡང་དོགས་གཅོད་གནང་ཡ་འདུག་ད་དོན་མ་འདྲེས་པའི་ངོ་བོ་འདྲེས་པའི་འགལ་བ་སྒྲུབ་པ་ནི། ཕྱོགས་སྔ་ལྟར་ན་སྐྱེས་བུ་གཉིས་ལ་ཡང་ཉེ་བའི་ཞེས་པའི་མིང་གཅིག་འཇུག་པའི་ཚེ་འདི་ཉེ་བས་སོ་སྙམ་པའི་བློ་སྐྱེ་བ་ལ་ཁྱད་པར་མེད་པའི་ཕྱིར་དང་། དེ་ཡི་མིང་དང་རྟོག་པ་ལ་ཡང་དངོས་པོའི་དབང་གིས་དེ་ཉིད་ལ་འཇུག་པའི་ཕྱིར། དོན་གཅིག་ག་ཟེར། དོན་གཉིས་དོན་གཅིག་ཏུ་འགྱུར་རོ། ད་ང་ཚོ་རིགས་པ་གསུམ་པ་དེ་རེད་བ། རིགས་པ་གསུམ་པ་དེ་བཀོད་ཡོང་དུས་སྐབས་ད་གིན་ཞུས་པ་ནང་བཞིན་བྱས་ནས་རྗེ་རིགས་ཉེ་བས་དང་བྲམ་ཟེ་ཉེ་བས་གཉིས་ཆོས་ཅན། ཉེ་བས་ཞེས་པའི་མིང་འཇུག་པ་ཉིད་ཀྱི་རང་མཚན་ཉིད་མ་གྲུབ་སྟེ། གང་ཟག་གཉིས་པོ་དེ་རྒྱུད་གཅིག་ཏུ་འགྱུར་བ་མེད་པའི་ཕྱིར། འོ་དེ་འདྲ་རེད་དོ། འདུག་སེ་ད་ལྟ་ང་ཚོ་བྱས་ན་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ། བྱང་ས་ནས་གསུངས་པའི་རིགས་པ་གསུམ། བསྡུ་བ་ནས་གསུངས་པའི་རིགས་པ་གསུམ། ཐེག་བསྡུས་ནས་གསུངས་པའི་རིགས་པ་གསུམ་བྱས་ད་ང་ཚོ་རིགས་པ་དགུ། འོ་དེ་འདྲ་བྱས་ནས། ད་གང་ལྟར་ཀྱང་གཞུང་རྒྱས་ཤིང་རྒྱས་པ་ད་ང་ཚོ་འགྲེལ་པ་ཁག་དང་གཞུང་ཁོ་རང་ནང་ལ་གཟིགས་ཀྱི་ཡིན་ན་ད་གསལ་པོ་བྱས་ནས་ཡོང་གི་འདུག་བ། ད་དེ་འདྲ་ང་ཚོ་སྙིང་བསྡུས་འདྲ་ཞིག་ད་རིགས་པ་དགུ་དེ། ད་རིགས་པ་དགུ་པོ་དེ་ཡང་རྩ་བའི་དངོས་བསྟན་དེ་ལ་ཡང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་བྱས། ད་དེ་ཡི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཆགས་ཀྱི་འདུག་བ། དེ་ཡི་ཐལ་བའི་ལྡོག་དོན་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ། ད་རྟགས་ཚུལ་གསུམ་གཏན་ཚིགས་ཀྱི་ལ་དེ་ཚོ་དང་མགོ་ཐོག་མ་སླེབས་ཡོང་གི་རེད་བ། འོ་ད་འདུག་སེ་བྱས།